Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། ཨོ་དེ་ནས་དཀྱིལ་ཤར་ཨེ་ཤི་ཡ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་ཨི་ཟི་རལ་དང་ཨི་རན་གཉིས་དམག་འཁྲུག་ཉི་མ་12་རིང་དུ་ས་བརྒྱབ་ཡོད་པ་རེད། དེ་ཡང་ཨི་ཟི་རལ་གྱི་སྙན་ཐོ་བཏོན་ནང་ལོགས་ལ་བཤད་བྱས་ན། ཁོ་རང་ཚོ་གིས་ཨི་རན་གྱི་དམག་སྤྱི་དང་དམག་དཔོན་མཐོ་བ་ཁག་30་བསད་ཡོད་པ་དང་། ཨ་ནི་ཚན་རིག་པ་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ཆ་ཤས་ལེན་མཁན་ད་དེ་འདྲས་ཀྱི་མཁས་དབང་ཚན་རིག་པ་མི་11་བསད་པ་ཡིན། ད་ག་ནང་བཞིན་ཨ་ནི་ཨི་ཟི་རལ་གྱིས་ཨི་རན་གྱི་ད་ལྟེ་གནས་མང་པོ་ཅིག་གཏོར་བརླག་ཤུགས་ཆེན་པོ་བཏང་ཡོད་པའི་ཐོག་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བསྐྱར་དུ་བཟོ་ཐུབ་ཡ་ལ་ཁག་པོ་ཆགས་ཡོད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨི་ཟི་རལ་གྱིས་ཨི་རན་གྱི་ལྟེ་གནས་ཁག་900་ཙམ་ལ་ནི་དུ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ཁོ་རང་ཚོ་གི་ད་འདས་གྲོངས་སུ་ཕྱིན་པའི་མི་ཡ་ཁ་སང་གཟའ་ཉི་མ་ཡ་ནི་དུ་སྐུ་ཕུང་ཞུགས་འབུལ་ལབ་དགོས་རེད། ད་གང་ལྟར་དེ་འདྲ་བྱས་བྱས་བསྡད་ཀྱི་འདུག་ནས་དེའི་ནང་ལོགས་ཡ་གཙོ་བོ་ད་ཨི་རན་གྱི་མི་60་གི་ཕུང་པོ་འདི་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་དང་། 60་ནང་ལོགས་ནས་ནི་ཚན་རིག་པ་16་བྱས། ཨ་ནི་དམག་གི་འགོ་ཁྲིད་མཐོ་བ་མི་10་གི་མིང་དུ་ས་གསལ་པོ་བྱེད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་དེའི་ནང་ལོགས་ཡ་ཁོ་རང་ཚོ་གི་ད་དམག་དཔོན་མེ་ཇོར་ཇེ་ནེ་རལ་མོ་ཧམ་མད་བེང་ག་རི་ལབ་ཞིག་ཁོ་རང་ཡོད་དེ་བྱས། བེ་ཀ་རི། ཨ་ནི་ཡང་ཁོ་རང་ཚོ་གི་དམག་གི་དམག་དཔོན་ཀོ་མན་ཌར་ལབ་རོགས་དེ་འདྲའི་ཧུ་སིན་ས་ལོ་མི་ཡོད་དེ་བའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་དེའི་སྐུ་ཕུང་ཞུགས་འབུལ་གྱི་ལབ་རོགས་ད་གང་ལྟར་ཁ་ཆེ་ཡིན་ན་གསར་བ་ནེམ་གི་ར་དེ་ཡ་ཨི་རན་གྱི་སྲིད་འཛིན་མོ་སུད་པེ་ཛེ་སི་ཁན་དངོས་སུ་བཅར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ཁོ་རང་ཚོ་གི་ད་ད་ལྟའི་ཕུང་པོ་དུ་དོང་བ་གནས་ཡ་དེ་ནི་ད་རྒྱལ་གཅེས་དཔའ་བོ་གི་ནི་ཉིན་མོ་ཆགས་བསྡད་ཀྱི་ཡོད་པ་རེད་ཟེར་དེ་འདྲའི་གི་སྐད་ཆ་བཤད་བསྡད་ཀྱི་འདུག་ད་དམག་ཉི་མ་10་བརྒྱབ་པའི་ནང་ལོགས་ཡ་ལུང་པ་སོ་སོ་གི་འགྲོ་སོང་ག་ཚོད་ཤོར་རེད་ལབ་རེད། ད་གྱོང་ག་ཚོད་ཕོག་ཡོད་རེད། ད་འདི་ཤེས་ཡོང་དུས་ད་ལྟའི་ཨི་རན་ཡ་ཚོད་དཔག་བྱས་པ་ཡིན་ན་ཌོ་ལར་བི་ལིན་24་ནས་35་བར་ཡ་འགྲོ་སོང་འགྲོ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་ཟི་རེལ་ལ་འགྲོ་སོང་འགྲོ་ཡ་དེ་ལབ་རེད། གྱོང་ཁ་རག་ཡ་དེ་ཌོ་ལར་བི་ལིན་11་ནས་17་དང་ཚེག་8་བར་དུ་འགྲོ་ཡོད་རེད་ཟེར་ནས་བཤད་དེ། ད་གང་ལྟར་ཨི་ཟི་རེལ་གྱིས་ཨི་རན་གྱི་མེ་ཤུགས་འཕུར་མདའ་འདྲ་མིན་སྣ་ཚོགས་མང་པོ་ཞིག་བརྒྱབ་ཡོང་དུས་འདི་བཀག་ཡ་གི་ཆེད་དུ་ད་ས་འོག་ནས་ཡར་བཏང་གི་ཡོད་པ་ར། ད་འདི་དེ་བཏང་ཨེན་ཊི་མི་སའིལ་ལབ་དོ་དེ་བཏང་ཡོང་དུས་དེ་འདྲ་རེད་ལ་ཕལ་ཆེར་ཌོ་ལར་ས་ཡ་གཅིག་གཅིག་དེ་འདྲ་གནས་ཀྱི་ཡོད་པའི་གནས་ཚུལ་བཅས་ཡོད་པ་རེད། ནི་ཨི་རན་གྱི་གཡུག་ཡོང་གི་མེ་ཤུགས་འཕུར་མདའ་དེ་ཚོ་ཡིན་ན་ཡང་ཁོ་ཌོ་ལར་ཁྲི་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད་པ་ད་ག་འདྲ་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། དེ་ནི་ཨ་རི་ནས་མཚན་གཅིག་ཡ་དུ་ས་Midnight Hammer Operation ནས་བཏང་བར་བ། མེ་ཤུགས་ས་གནས་གསུམ་ཡ་དུ་ས་མེ་སྒྱོགས་བརྒྱབ་པར་བ་དེ་ཡ་ཌོ་ལར་བི་ལིན་1་ནས་2་ཀྱི་བར་འགྲོ་ཡོད་རེད་ཟེར་ནས་དེ་འདྲའི་གི་ཚོད་དཔག་བཅས་བྱས་བསྡད་ཀྱི་འདུག་དེ་ནས་ཨི་རན་ནས་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་མི་88308་ནི་ཕར་ཕྱིར་ལོག་བཏང་ཡོད་པའི་གནས་ཚུལ་བཅས་རེད་ཞེས། ད་འདི་གཙོ་བོ་བཏང་ཡ་འདི་ཨི་རན་ཁོ་རང་ཚོ་ད་ལྟའི་རྒྱལ་ཁབ་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་ཨབ་གྷ་ནི་སི་ཐན་གྱི་མི་ད་ཕ་གི་སྐྱབས་བཅོལ་བསྡད་བྱས་གསོད་བྱས་རེད། ད་གང་ལྟར་དཀའ་ལས་ཡོད་པ་རེད། འདི་ནང་ལོགས་ལ་ཡིག་ཆ་ཡོད་པ་དང་མེད་པ་མང་པོ་བཅས་ཡོད་བསྡད་པ་རེད། ཨ་ནི་ཆ་ཚང་ཕྱིར་ལོག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་རྒྱལ་སྤྱིའི་གནམ་ཐང་གི་གནམ་སྒོ་ཕྱེ་བྱས་ནི་ད་ནི་ད་ཨི་རན་ནང་ལོགས་ཡ་ཁ་སང་དམག་རྒྱག་དུས་གནམ་བེད་སྒོ་བརྒྱབ་པ་རེད་པ། ད་ད་ལྟའི་ཆར་གནམ་གྲུ་ཕར་ཚུར་འགྲོ་སྐྱོད་བྱས་ཆོག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རེལ་གྱི་གྷ་ཛ་ནུབ་ཕྱོགས་ངོས་ལ་ཡང་ནི་ད་ལྟ་མི་ཡོད་མཁན་ཚང་མ་ཕར་ཐོན་མ་ཐུབ། ང་ཚོ་ཕ་གི་ལ་དམག་ཆེན་པོ་རྒྱག་གི་ཡིན་ཟེར་བཤད་བསྡད་ཀྱི་འདུག་ད་འདི་གཙོ་བོ་ཨི་ཟི་རེལ་གྱི་ད་ལྟའི་ཨི་ཟི་རེལ་དང་གྷ་ཛ་གི་དམག་མཚམས་བཞག་ཡ་ལ་ཉེ་བོ་ཡོད་པའི་གནས་ཚུལ་ཅིག་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ཨི་ཟི་རེལ་གྱི་དེའི་གོང་ཡ་ད་ག་འདྲ་ཧ་མ་སི་གི་མི་ག་ཚད་མེད་པ་བཟོ་ཐུབ་ཐུབ། ཨ་ནི་ཁོ་རང་ཚོ་གི་མི་བཙན་ཁྲིད་བྱས་བཞག་པ་དེ་ཚོ་ད་དུང་ཡིན་ན་40་གོ་གྲངས་ཅིག་ལྷག་བསྡད་ཡོད་པ་འདྲ། དེ་ཚོ་རག་ཐབས་ཀྱི་འབད་བརྩོན་ཧུར་ཐག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མ་ནེ་ཐན་ཡ་ཧུ་ལ་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཁྲིམས་གཏུག་བྱས་བཞག་པ་དེ་ཁྲིམས་གཏུག་དེ་བདུན་ཕྲག་གཅིག་གི་མར་འགྱངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་བེན་ཇ་མ་ནེ་ཐན་ཡ་ཧུ་གི་གསང་བའི་ལས་ཁུངས་དང་ཨ་ནི་དམག་གི་ལས་ཁུངས་གཉིས་ལ་རེ་སྐུལ་ཞུས་བྱས་ག་འདི་ད་ལྟའི་ཆ་ནས་བདེ་འཇགས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འདུག་ཟེར་ནས་ཁྲིམས་འདི་ཕྱིར་འཐེན་བྱེད་ཡ་གི་རེ་སྐུལ་ཞུ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་ནས་ད་ལྟའི་International Atomic Energy Association ད་གང་ལྟར་འཛམ་གླིང་རྡུལ་ཕྲན་མཚོན་ཆའི་ལྟེ་གནས་རུ་ཁག་གི་མི་ཨི་རན་ལ་ཡོང་ཡ་བཀག་སྡོམ་བྱས་པ་རེད། དེ་ཡ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཨོ་ནས་ནི་དེ་བྱས་པ་དེ་ནོར་བ་རེད། དེ་བྱས་ན་ཏག་ཏག་འགྲིག་གི་ཡོད་མ་རེད་ཟེར། ནས་འདི་ང་ཚོས་ངོས་ལེན་བྱེད་ཐུབ་ཀྱི་མ་རེད། གང་ལྟར་ཨི་རན་གྱི་ངོས་ནས་ད་ལྟའི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་ལྟེ་གནས་ལ་ངོས་ལེན་བྱེད་དགོས་ཀྱི་རེད་ལབ་དེ་འདྲ་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་ད་ནང་བཞིན་International Atomic Energy Agency ཁོ་རང་ཚོ་གི་ཚོགས་གཙོ་ད་ལྟའི་ར་ཧྥལ་གྷྲོ་སི་འདྲ་བོ་བྱས་ན་ཁོ་རང་གིས་བཤད་ཡ་བྱས་པ་བྱས་ན། ཨི་རན་གྱིས་བསྐྱར་དུ་ཡུ་རེ་ནི་ཡམ་གྱི་རྡུལ་ཕྲན་བཟོས་སྲིད་ཀྱི་རེད་ཟེར། ཁོ་རང་ཚོ་དེ་ཟླ་བ་ཁ་ཤས་ནང་བཟོས་སྲིད་ཀྱི་རེད། གཅིག་བྱས་ན་དེ་ལས་མང་བ་མགྱོགས་པ་བཟོས་ཐུབ་ཀྱི་རེད་ཟེར། གང་ལྟར་ཨ་རི་གིས་གཏོར་བཤིག་བཏང་ཡ་དེ་ཚོ་དེ་ག་ཙམ་གྱི་ཤུགས་ཆེན་པོ་བཏང་ཐུབ་མེད་པའི་རྣམ་པ་ཅིག་ཁོ་རང་གིས་བཤད་བསྡད་ཀྱི་འདུག་ཨི་རན་གྱིས་བཤད་ཡ་བྱས་པ་བྱས་ན་ཁོ་རང་ཡོང་པ་ཡིན་ན་ཁོ་རང་གི་བདེ་འཇགས་དེ་ང་ཚོས་འགན་འཁྱེར་ཐུབ་ཀྱི་མེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་པའི་གནས་ཚུལ་ཅིག་ཡོད་བསྡད་པ་རེད། དེ་ནི་ཁ་སང་ཨི་ཟི་རལ་གྱི་མཐའ་མའི་དམག་གི་ཉིན་མོ་ཨི་རན་གྱི་བཙོན་ཁང་ཆེན་པོ་གཅིག་ཡར་འབར་རྫས་བརྒྱབ་བྱས་མི་71་གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཅིག་འདུག་ད་ད་ལྟ་ཨི་རན་གྱིས་བཤད་ཡ་བྱས་པ་བྱས་ན་དེའི་ནང་ལོགས་ཡ་ནི་བཙོན་ཁང་གི་ལས་བྱེད། ཨ་ནི་སྒོ་སྲུང་བ། ཨ་ནི་བཙོན་པ། བཙོན་པ་ཐུག་ག་ཡོང་མཁན་གྱི་ནང་མི་ད་དེ་འདྲ་སྣ་ཚོགས་མང་པོ་ཅིག་གི་ཚེ་སྲོག་ཤོར་བཞག་ཟེར་དེ་འདྲའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ནི་ཁ་སང་པ་ཀི་སི་ཐན་གྱི་དམག་གི་ཐོག་ལ་འཇིགས་སྐུལ་གྱི་ལས་འགུལ་ཅིག་སྤེལ་བྱས་དམག་མི་13་གྱི་ཚེ་སྲོག་ཤོར་ཡོད་པ་དང་། དམག་མི་20་སྐོར་ཅིག་ལ་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་རྩ་བའི་པ་ཀི་སི་ཐན་གྱི་དོགས་པ་རྒྱ་གར་ལ་ཟ་ཡོད་པའི་གནས་ཚུལ་ཅིག་འདུག་དེ་མཐའ་མའི་ད་ལྟའི་པ་ཀི་སི་ཐན་གྱི་ཏཱ་ལི་བན་འཇིགས་སྐུལ་རིང་ལུགས་ཚོགས་པས་ཁོ་རང་ཚོ་གིས་བྱས་པ་ཡིན་ཟེར་ནས་ངོས་ལེན་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ཨ་རི་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲོམ་གྱིས་བདུན་པའི་ཚེས་9་གི་ཚོང་འབྲེལ་དང་འབྲེལ་བའི་ཉིན་མཐའ་མ་དེ་ད་ག་རེ་སྒང་ལ་འགྲོ་ཐུབ་ཀྱི་རེད་བསམ་ནས་ཡིད་ཆེས་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ད་ལྟའི་འབྲེལ་མཐུད་པ་ཚང་མས་སོ་སོའི་དེའི་སྒང་ལ་སྐད་ཆ་བཤད་བྱས་ཨ་ནི་གྲོས་མོལ་ག་ལ་གང་འཚམ་འགྲུབ་འགྲོ་གི་ཡོད། ཡང་དེ་ཅིག་ཕར་འགྱངས་ཚུར་འགྱངས་ཏོག་ཙམ་བྱེད་དགོས་བྱུང་བ་ཡིན་ན་དེའི་རྗེས་ལ་ང་ལ་དོགས་པ་གང་ཡང་མེད་ཟེར་བ་འདི་བྱས་ནས་འགྲིག་གི་ཡོད་ལབ་སོ་རེད། ད་གང་ལྟར་དེ་འདྲའི་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཁ་སང་གཟའ་ཉི་མའི་བཀའ་མོལ་ཅིག་གི་ནང་ལོགས་ཡ། ད་ལྟ་རྒྱ་ནག་གི་ཊིག་ཊོག་དྲ་རྒྱ་ཨ་རིའི་ནང་བཀག་འགོག་བྱས་བཞག་པ་དེ་ད་བཙོང་ཡ་ལ་ཐག་ཉེ་བོ་སླེབས་ཀྱི་ཡོད་ཙང་ནི་བཙོང་མཁན་ངོས་ནས་བཙོང་བ་ཡིན་ན་ད་ཉོ་མཁན་རག་ཡོད་ཟེར་བ། གང་ལྟར་མི་འབྱོར་ལྡན་དེ་འདྲ་རག་ཡོད་ཟེར། ཨ་ནི་ཁོ་རང་ཚོ་གི་མིང་དེ་ཚོ་ནས་བདུན་ཕྲག་གཉིས་རྗེས་ལ་མིང་མར་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་གང་ལྟར་ཡང་ཁོ་རང་གཉིས་ཚོང་འགྲིག་པ་ཡིན་ན་ཡང་རྒྱ་ནག་སྲིད་གཞུང་གིས་དེ་ལ་ངོས་ལེན་ཐོབ་དགོས་ཀྱི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡུཀ་རེན་ལ་ད་ལྟའི་ཆ་ནས་རོགས་པ་བྱེད་རོགས་བྱས། གང་ལྟར་ར་ཤི་ཡ་གིས་ཉེ་ཆར་དུ་ད་གནམ་དམག་གི་ཤུགས་ཆེན་པོས་དྲག་གནོན་བྱས་པ་དེ་ཡང་གདོང་ལེན་བྱས་ལ་ད་ད་ལྟ་ཡུཀ་རེན་གྱི་གནམ་དམག་གི་མཐུན་རྐྱེན་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་ཁོ་རང་ཚོ་གི་F-16 F-16་གི་གནམ་དམག་འཛིང་མཁན་གྱི་ཁ་ལོ་བ་ཡིན་ན་བསད་སོང་ཟེར་བ་བྱས་ཙང་ད་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་ཟེར་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨ་རི་གིས་ཡང་གནམ་དམག་དང་འབྲེལ་བའི་ཐོག་ནས་ད་ལྟ་གོ་ལག་ཆ་བཙོངས་པ་ཡིན་ན་ད་ཡུཀ་རེན་གྱིས་ཉོ་དགོས་བྱུང་ན་ཉོ་གི་ཡིན་ཟེར་ནས་དེ་འདྲའི་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་སང་ཉིན་རེས་གཟའ་མིག་དམར་ཡ་ཨ་ལི་ཀར་ཐར་ཨ་ལ་ཁོ་ཏྲ་ལ་ད་ག་འདྲ་འོང་དེ་ལ་འགྲོ་ཡ་གི་འཆར་གཞི་བཅས་བྱེད་བསྡད་ཀྱི་འདུག་ཕློ་རི་ཌ། ཕློ་རི་ཌ་ལ་ཁོ་རང་ཚོ་གི་ད་ད་ལྟའི་ཨ་རི་གི་མི་མང་པོ་ཅིག་ཕུད་བསྡད་ཀྱི་ཡོད་རེད། ད་དེ་ཚོ་བཀག་ཉར་བྱེད་ས་གི་ལྟེ་གནས་ཆེན་པོ་ཞིག་རྒྱབ་ཀྱི་ཡོད་པ་འདྲ། དེ་ཡ་སྒོ་འབྱེད་ལབ་ཡོད་ན་རེད། གང་ལྟར་ད་ཨ་རིའི་སྲིད་འཛིན་ཀྲམ་རེད། ཨ་རི་གི་ནང་སྲིད་དྲུང་ཆེ་ཀྲི་སི་ཏི་ནོ་ཨེམ་ལབ་ཅིག་ཁོ་རང་ཨ་ནི་མཉམ་དུ་འཆར་གཞི་ལེན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཕ་གིའི་ས་ཆ་ལ་ལྟ་སྐོར་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨ་རིའི་གྲོང་ཁྱེར་རམ་མངའ་སྡེ་ནིའུ་ཡོག་གི་རྒྱལ་སའི་ད་ལྟའི་རྫོང་དཔོན་གསར་པ་བདམས་ལ་ཉེ་བ་ཛོ་ཧྲན་མོ་ཌ་ནི། མེམ་ཌོ་ནི་རེད། ད་མེམ་ཌ་ནི་གང་ལྟར་ད་ཁ་ཆེ་གི་མི་ཅིག་ཡིན་བསྡད་པ། ད་ཁོ་རང་ད་ལྟ་པ་ཀི་སི་ཐན་གྱི་མི་ཁོངས་ཡིན་བསྡད་པའི་ནིའུ་ཡོག་གི་གོ་ཝར་ནར་རྫོང་དཔོན་གསར་པ་འཁོད་ལ་ཉེ་བ་བྱེད་ཀྱི་ཡོད་རེད། ད་གང་ལྟར་ཁོ་རང་ཐོབ་པ་ཡིན་ན་ནི་ཁོ་རང་གིས་ཡང་ཁ་སང་བཀའ་མོལ་གཅིག་གི་ནང་ལོགས་ཡ་ནི་གལ་སྲིད་ང་ནིའུ་ཡོག་གི་རྫོང་དཔོན་ཆགས་པ་ཡིན་ན། ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ནིའུ་ཡོག་ལ་ཡོང་ན་ངས་འཛིན་བཟུང་བྱེད་ཀྱི་ཡིན་ལབ་བཀའ་མོལ་དེ་འདྲ་བཅས་གནང་བསྡད་ཀྱི་འདུག་ད་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟ་བཀའ་མོལ་གནང་ཡ་དེ་གལ་སྲིད་ནིའུ་ཡོག་གི་རྫོང་དཔོན་གསར་པ་ཁོ་རང་འཁོད་བྱས་སླེབས་པ་ཡིན་ན། ཁོ་རང་གིས་སྤྱོད་པ་ཡག་པོ་མ་བྱས་པ་ཡིན་ན་ཨ་རི་གིས་ནིའུ་ཡོག་ལ་ནི་དབུས་ཀྱི་རོགས་རམ་ཆ་ཚང་བཅད་བཞག་གི་ཡིན་ཟེར་ནས་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ཁོ་རང་ཚོ་གི་སྡུག་ཅག་རེད། ཁོ་རང་ཚོ་དམར་ཤོག་གི་ལྟ་བ་ཡོད་བསྡད་མཁན་དང་དེ་འདྲའི་གི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་འདི་ཡར་སླེབས་པ་ཡིན་ན་ནིའུ་ཡོག་ལ་སྡུག་ག་མ་གཏོགས་ཡག་ག་བྱུང་མ་རེད་ལབ་སོང་ནས་འདི་འདྲ་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་དེ་ནས་ཁ་ལི་ཧྥོར་ནི་ཡ་གི་གོ་ཝར་ནར་རྫོང་དཔོན་གེ་ཝིན་ནིའུ་ཛོམ་གྱིས་ནི་ཁ་སང་དུ་ཧྥོག་སི་གསར་ཁང་ཡ་ཌོ་ལར་ས་ཡ་787གྱི་ཁྲིམས་གཏུག་ཅིག་བྱས་བསྡད་འདུག་ད་འདི་བྱས་ཏེ་རྩ་བའི་ཉེ་ཆར་ཧྥོག་སི་གསར་ཁང་གི་གནས་ཚུལ་ཤེས་བཞིན་དུ་ནི་ཀ་ལི་ཧྥོར་ནི་ཡ་གོ་ཝར་ནར་ནག་པོ་བཟོ་ཡ་གི་ཆེད་དུ་གནས་ཚུལ་རྫུན་མ་མང་པོ་ཅིག་སྤེལ་བ་དེ་གིས་ནི་ཁྲིམས་གཏུག་བྱས་བྱས་གང་ལྟར་ཉེས་ཆད་ཕོག་ཡ་གི་ལས་གཞི་ཅིག་བྱས་བསྡད་ཀྱི་ཡོད་པ་འདྲ། དེ་ནས་ཨ་རི་གི་ད་ལྟའི་ཁྲིམས་འཆར་Big Beautiful Bill། ད་གང་ལྟར་ཁྲིམས་འཆར་སྙིང་རྗེ་པོ་ཆེན་པོ་ལབ་ཡ་དེ་ཨ་ནི་གྲོས་ཚོགས་འོག་མ་ནས་དུ་ཐར་བ་རེད། ད་གྲོས་ཚོགས་གོང་མ་སེ་ནེཊ་ནས་ཁ་སང་དུ་གཙང་མ་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གྲོས་ཚོགས་ཀྱི་འཐུས་མི་51གིས་རྒྱབ་སྐྱོར་བྱས་ཡོད་པ་དང་། 49གིས་དགག་པ་བརྒྱབ་བྱས་གང་ལྟར་འདུག་ཟེར་ནས་ཐོབ་པའི་གནས་ཚུལ་བཅས་རེད་དེ་ཤག་ད་51འདི་ནི་ད་ལྟའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཆ་ཚང་ཡིན་བསྡད་པ་དང་། 49འདིའི་ནང་ལོགས་ཡ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཡ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གཉིས་ཀྱིས་དགག་པ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་Big Beautiful Bill། ད་གང་ལྟར་ཆེན་པོ་གི་ཁྲིམས་འཆར་སྙིང་རྗེ་པོ་འདི་ཨ་ནི་གྲོས་ཚོགས་གོང་མའི་ནང་འགྲོ་བ་དེ་དཔེ་མི་སྲིད་ཡག་པོ་བྱུང་བ་རེད། ཨ་ནི་འདི་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ད་ལྟ་སྤྱི་མཐུན་ཚོགས་པའི་རྒྱལ་ཞེན་ཅན་རྒྱལ་ཁབ་ལ་ལྷག་བསམ་ལྡན་པ་ཚང་མས་འོས་བླུགས་པ་རེད། ཨ་ནི་མ་བླུགས་མཁན་དེ་ཚོ་གིས་ནི་ད་གང་ལྟར་སོ་སོའི་གི་ལངས་ཕྱོགས་ཆབ་སྲིད་ལ་ནི་རྡོག་རོལ་བཏང་བ་རེད། གང་ལྟར་བི་ཊེ་རེ་ལབ་འདུག་ད་གང་ལྟར་ང་ཚོ་ཡིན་ན་ད་གཡུག་པ་རེད་ལབ་ཆོག་ར། དེ་འདྲའི་གི་གནས་ཚུལ་བཏོན་པ་རེད་ཟེར། གང་ལྟར་རི་པབ་ལི་ཀན་མི་གཉིས་ཀྱིས་མ་བླུགས་པ་དེ་གཉིས་ལ་གོ་བ་བཏང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་གི་ཕྱུག་བདག་ཨེ་ལན་མོ་སི་ཀིས་ནི་མུ་མཐུད་ནས་ད་ལྟའི་ཁྲིམས་འཆར་འདི་ལ་དགག་པ་བརྒྱབ་བྱས་ནས་འབྲེལ་བ་མེད་པ་གཏོར་བརླག་བཏང་མཁན་གྱི་ཁྲིམས་འཆར་རེད་ཟེར་ནས་མུ་མཐུད་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ཁ་སང་ང་ཚོའི་གནས་ཚུལ་ལོ་ཟླ་བ་ཁ་ཤས་གོང་ལ་བཤད་ཡོད་པ་ཅིག་ལ། ཨ་རི་ནས་ཕྱི་ལོགས་ཡ་ད་སོ་སོའི་ནང་མི། སྤུན་ཀྱག་གྲོགས་པོ་ད་ག་རེ་པེ་ཤག་བཏང་གི་ཡོད་ན་དེ་ལ་5གི་ཁྲལ་རྒྱག་ཡ་གི་གནས་ཚུལ་བཤད་པ་རེད། ད་ད་ལྟ་5ནས་མར་བཅག་བྱས་1ལ་ཁྲལ་རྒྱག་ཡ་གི་དེ་རེད་དེ་ཤག་ད་གང་ལྟར་ཁྱེད་རང་གིས་རྒྱ་གར་ལ་སྒོར་མོ་100བཏང་གི་ཡོད་ན་སྒོར་མོ་1ཨ་རི་ལ་ཡར་ཁྲལ་སྤྲད་དགོས་ཀྱི་ཡོད་པ་རེད། སྒོར་མོ་100བཏང་པ་ཡིན་ན་སྒོར་མོ་10ནི་ཨ་རི་ལ་ཁྲལ་སྤྲད་དགོས་ཡ་གི་གནས་སྟངས་དེ་ད་ལྟའི་ཐོག་ནས་འདི་སྒང་ལ་བབས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་འདིར་ད་སྒོར་མོ་100བཏང་པ་ཡིན་ན་སྒོར་མོ་1་1%རེད་བ། སྒོར་མོ་1000བཏང་པ་ཡིན་ན་སྒོར་མོ་10ཨ་ནི་སྒོ་ཁྲལ་རྒྱག་དགོས་ཀྱི་ཡོད་པ་རེད། ད་ང་ཚོ་དེ་བརྒྱ་ཆ་སྐོར་སྟངས་དེ་བྱས་པ་ཡིན་ན་1ལབ་དུས་སྒོར་མོ་100ལ་གཅིག་རེད་བ། ད་1000ལ་སྒོར་མོ་10ཡིན་པ་འདྲ། དེ་ནས་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། རྒྱ་ནག་ཚོང་ལས་བློན་ཆེན་གྱིས་བཤད་བྱས་པ་བྱས་ན། ད་ད་ལྟའི་ཨ་རི་གིས་འཛམ་གླིང་ལུང་པ་མང་པོ་ཅིག་མཉམ་དུ་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་ཀྱི་ཡོད་པ་རེད། བྱས་ཙང་གི་ཚོང་འབྲེལ་དང་གྲོས་མོལ་བྱེད་པའི་སྐབས་སུ་རྒྱ་ནག་ཡ་ཕམ་ཉེས་བཏང་ཡ་དང་རྒྱ་ནག་ལ་གྱོང་གུད་སྤྲད་ཡ་གི་ཁས་ལེན་དང་ངོས་ལེན་བྱས་བྱས་ཨ་རི་མཉམ་དུ་ཚོང་འབྲེལ་བསྒྲིགས་པ་ཡིན་ན། འདི་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད། དེ་ཡ་རྒྱ་ནག་གིས་བརྡ་ལན་དྲག་པོ་སློག་གི་ཡིན་ལབ་སོང་། ད་གང་ལྟར་དེ་འདྲའི་གི་གནོན་ཤུགས་ཅིག་སྤྲད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཅེཀ་རི་པབ་ལིག་གི་ཅེཀ་དམག་གི་གསང་བའི་ལས་ཁུངས་ཀྱིས་བཤད་བྱས་པ་བྱས་ན། ཅེཀ་རྒྱལ་ཁབ་ཡ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་2024ལོ་སྤྱི་ཟླ་3པའི་ནང་ཐེབས་ཡོད་པ་འདྲ། དེའི་སྐབས་སུ་མོ་རང་གི་མོ་ཊ་ལ་རྗེས་འདེད་བྱས་བྱས་རྒྱ་མི་གི་མོ་ཊ་དེད་ཡོད་པའི་གནས་ཚུལ་བཅས་འདུག་མཐའ་མ་མོ་རང་ཡི་མོ་ཊ་རྗེས་འདེད་བཏང་དེ་ངེས་དེ་ད་ལྟའི་ཅེཀ་རི་པབ་ལིག་ཉེན་རྟོག་པས་ཀྱིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན། ད་ལྟ་རྗེས་འདེད་བརྒྱབ་མཁན་མོ་ཊ་འདི་ཨ་ནི་རྒྱ་ནག་སྲིད་གཞུང་གིས་བཏང་བཞག་རྒྱུ་དེ་འདྲས་ཡིན་པ་དང་། ཨ་ནི་མོ་ཊ་དེ་གི་ཀུན་སློང་ཡིན་ན་ཨ་ནི་ད་ལྟའི་ད་ཐའེ་ཝན་གྱི་སྲིད་འཛིན་གཞོན་པ་མོ་ཊ་དང་རྡུང་ཁ་བརྒྱབ་བྱས་ནས་དུ་གང་ལྟར་ད་བསད་ཀྱི་ཇུས་བཏོན་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་ནག་ནང་ལོགས་ཡ་ད་བཟོ་གྲྭའི་ད་ལྟའི་ཚོང་ལས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། རྩ་བའི་རྗེས་བཅད་ཀྱི་ཅིག་ཅ་ལག་ནམ་རྒྱུན་ཉོ་ཚོང་མངགས་ཉོ་བྱས་ཏེ་ཉུང་རུ་འགྲོ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ཡིན་ནའི་ད་ལྟའི་རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ཀྱི་ ཅ་ལག་ཉོ་ཚོང་བྱས་ཏེ་ད་ལྟ་ཡིན་ན་ཡར་ཏོག་ཙམ་འཕར་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ངོ་མ་ཡིན་ན་རྒྱ་ནག་གིས་འཛམ་བུ་གླིང་གི་ཁྲོམ་ར་མང་པོ་ཅིག་ལ་ཅ་ལག་ཞེ་པོ་བཏང་གི་ཡོད་པ་རེད་བ། ད་ལྟ་འདིའི་གི་གྲངས་ཚད་དེ་མར་ཏོག་ཙམ་ཆག་གི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་རྩ་བའི་ཁོ་རང་ཚོ་གིས་ད་ད་ལྟའི་རྒྱ་ནག་གི་གནས་སྟངས་བལྟས་པ་ན་ཚོང་ཡར་རྒྱས་འགྲོ་ཡ་གི་རེ་བ་བརྒྱབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཐའེ་ཝན་གྱིས་ཁ་སྔོན་བཀའ་རྒྱ་ཅིག་བཏང་བྱས་གང་ལྟར་ད་རྒྱ་ནག་གི་མི་ཁོངས་ཡིན་བསྡད་པ་ཐའེ་ཝན་ན་ཆང་ས་བརྒྱབ་ནས་བསྡད་ཡོད་མཁན་དེ་ཚོ་གི་དེབ་སྐྱེལ་ཞིག་བྱེད་དགོས་ཀྱི་ཡོད་པ་འདྲ། ད་ད་ལྟ་ཡིན་ན་དེའི་དེབ་སྐྱེལ་མ་བྱེད་མཁན་མི་2000་ལྷག་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ཁོ་རང་ཚོ་གི་རྩ་བའི་དུས་ཚོད་ཚད་བཀག་བྱས་ཏེ་དྲུག་པའི་ཚེས་30་བར་དུ་ཚད་བཀག་བྱས་ཡོད་པ་འདྲ་ནི་ད་ལྟ་ཡིན་ན་མི་མང་པོ་ཅིག་གིས་དེའི་དེབ་སྐྱེལ་བྱེད་ཐུབ་མེད་པ་ཡིན་ཙང་ད་ལྟའི་ད་རྒྱ་མི་གི་སོ་པ་མིན་འགྲོ་བསམ་ནས་དོགས་པ་ཟ་ཡ་དང་ད་ཡང་དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་ནང་ལོགས་ཡ་རྐང་རྩེད་སྤོ་ལོའི་རུ་ཁག་བཞི་བྱས་པ་ཅིག་དེ་མི་མ་རེད་རྩེད་མཁན་AI་གི་ཀླད་པ་ཡོད་བསྡད་པ་ལྕགས་ཀྱི་མི་ལབ་དགོས་རེད། ད་གང་ལྟར་རོ་པོ་ཊིག་འཕྲུལ་ཆས་ཀྱིས་བཟོས་བཞག་པའི་མི་དེ་འདྲས་ཀྱི་བར་ལ་རྐང་རྩེད་སྤོ་ལོའི་འགྲན་བསྡུར་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་འདུག་རྩ་བའི་རུ་ཁག་བཞི་ཡོད་བསྡད་པ། རུ་ཁག་བཞི་ཡོད་བསྡད་པ་དང་། ཨ་ནི་རྩེད་འགྲན་པ་གསུམ་རེ་གསུམ་རེ་བྱས་ནས་ད་གང་ལྟར་དེ་འདྲས་ཀྱི་རྣམ་པ་བཟོ་འདྲ་སྟོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་འཕྲུལ་ཆས་ཀྱི་མི་གིས་ད་རྩེད་མོ་རྩེ་ཐེངས་མ་དང་པོ་དེ་རྒྱ་ནག་ལ་འགྲན་བསྡུར་བྱེད་ཀྱི་ཡོད་པ་དེ་རྒྱ་ནག་པེ་ཅིང་ལ་འདུག་འགྲན་བསྡུར་བྱེད་ཀྱི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་དང་རྒྱ་ནག་གཉིས་གྲོས་མོལ་བྱས་བྱས། ཨ་ནི་ད་ལྟའི་Regional Bloc ལབ་ར་ཡང་ཁོ་རང་ཚོ་གི་ཉེ་འཁོར་གྱི་སྤྱི་མཐུན་ཚོགས་པ་ཅིག་བཟོ་ཡ་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདི་གི་སྤྱི་མཐུན་ཚོགས་པ་དེ་བཟོ་ཐུབ་པ་ཡིན་ན་1985་ལོ་རྒྱ་གར་གྱིས་སོན་བཏབ་བཞག་པའི་South Asian Association for Regional Cooperation ཨ་ནི་ལྷོ་ཨེ་ཤི་ཡ་གི་སྤྱི་མཐུན་ཚོགས་པ། འདི་གཅིག་ནང་ལོགས་ཀྱི་མཉམ་རུབ་བྱས་ཀྱི་ཚོགས་པ་ཟེར་ནས་ཡོད་པ་འདྲ། ད་འདི་ནང་ལོགས་ཡ་གཙོ་བོ་ད་ལྟའི་པ་ཀི་སི་ཐན་རེད། ཨ་ནི་འབྲུག་རེད། བལ་ཡུལ་རེད། བང་ལ་དེཤ་རེད། ཤྲི་ལང་ཀ་རེད། ད་འདི་ཚོ་ཡོད་བསྡད་པ་རེད། ད་ད་ལྟའི་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱི་རེད། འདི་སྒང་ལ་བང་ལ་དེཤ་བརྒྱབ་བྱས་ཨ་ནི་ཟུང་འབྲེལ་གྱི་ཡང་དེ་འདྲའི་ཚོགས་པ་འདི་འདྲ་བོ་ཅིག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་SAARC་གི་ལས་ཀ་དེ་ད་2016་དུ་བ་ཅིག་ནས་ནི་མ་མཐུན་པའི་གནས་ཚུལ་མང་པོ་ཞིག་བྱུང་བྱས་ཨ་ནི་ད་ད་ལྟ་ཁོ་རང་ཚོ་གི་ལས་ཀ་དམིགས་བསལ་གྱིས་མ་བྱས་ནས་བསྡད་བསྡད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་རྒྱ་མི་གིས་གོ་སྐབས་ལེན་བྱས་ཚོགས་པ་གསར་བ་ཅིག་བཙུགས་བྱས་ཨ་ནི་SAARC་ནུས་མེད་བཏང་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་པ་འདྲ། དེ་ནས་ཁ་སང་དུ་ས་རྒྱ་གར་གྱི་བདེ་སྲུང་བློན་ཆེན་རྒྱ་ནག་ཡ་དུ་Shanghai Cooperation་ཚོགས་འདུ་ཡ་ཕྱིན་བྱས་ཨ་ནི་རྒྱ་ནག་གི་བདེ་སྲུང་མཉམ་དུ་མཇལ་འཕྲད་བྱུང་བྱས་གང་ལྟར་ད་ས་མཚམས་ཀྱི་དཀའ་རྙོག་མགྱོགས་པོ་སེལ་དགོས་ཡ་གི་བཀའ་མོལ་གནང་བ་རེད་བ། ད་ད་ལྟའི་རྒྱ་ནག་གི་གཟའ་ཟླ་བ་ཡ་བཤད་ཡ། རྒྱ་གར་དང་རྒྱ་ནག་གི་ས་མཚམས་དེ་ད་ལྟ་ཡིན་ན་དཔེ་མི་སྲིད་ཀྱི་མགོ་རྙོག་པོ་ཡོད་རེད་ཟེར་བ་དེ་ལམ་སང་དཀའ་ངལ་སེལ་བཞག་ཡ་གི་གནས་སྟངས་ཅིག་ཆགས་ཡོད་མ་རེད་ཟེར་ནི་ལན་འདེབས་བྱེད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་རྒྱ་མི་གིས་ག་ཚད་ད་འདོད་ཡིན་ན་ད་ག་ཚད་ཟ་ཐུབ་ཐུབ་ཀྱི་ཟ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་རྣམ་པ་བཅས་རེད་དེ་ཤག་ཕྱི་ཟླ་བདུན་པའི་ཚེས་2་2025། རེས་གཟའ་ལྷག་པའི་གསར་འགྱུར་གལ་ཆེན་ཅིག་ཞུས་ཡོད་པ་ཡིན་ན། ད་ད་ལྟའི་རྡ་རམ་ས་ལ་ཡ་ཉེ་ཆར་མདོ་སྨད་ཆོལ་ཁ་ནས་ནི་གོ་སྟོན་གྱི་མཛད་སྒོ་རྒྱས་པ་ཅིག་ལེགས་གྲུབ་བྱུང་ཡོད་པ་དང་། ནི་དེའི་གི་རྗེས་ཡ་ནི་ད་ལྟའི་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ནས་ནི་ད་ལྟའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པས་ད་ཚོགས་འདུ་ཆེན་པོ་གཅིག་ཏུ་ཚོགས་གནང་གི་ཡོད་པ། ནི་དེ་རིང་དུ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ནས་ནི་ད་ལོ་མང་གོང་གི་བཀའ་མངགས་ཡོད་པ་ནང་བཞིན་དགུང་ལོ་90་ལ་ཕེབས་པའི་སྐབས་སུ་ནི་སྐུ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐག་གཅོད་གསལ་བསྒྲགས་གནང་གི་ཡིན་གསུངས་པ་ནང་བཞིན་ད་དེ་རིང་དུ་བཀའ་མོལ་བཟང་པོ་དུ་ཕེབས་ཡོད་པ་རེད། ད་སྐུ་མདུན་སྐུ་ཕྲེང་15་པ་ལབ་དགོས་རེད་པས། འོ་ན་ཅིག་དགའ་ལྡན་ཕོ་བྲང་གི་བླ་བྲང་མུ་མཐུད་ནས་རྒྱུན་སྐྱོང་བྱེད་ཡ་ཡིན་པ་ལབ་དགོས་རེད་པས། གང་ལྟར་ད་འདི་འདྲའི་གི་བཀའ་སློབ་ཞལ་བཞེས་ཕེབས་ཡོད་པ། ཨ་ནི་སྐུ་མདུན་སྐུ་ཕྲེང་15་པ་ཕེབས་པའི་སྐབས་སུ་དེའི་གི་ཡང་སྲིད་རྩད་གཅོད་བཏང་ཡ་དང་འབྲེལ་བའི་ཐོག་ནས་དབང་ཆ་དེ་ཆ་ཚང་ཨ་ནི་དགའ་ལྡན་ཕོ་བྲང་ཊ་ར་སི་ཊི་ལབ་དགོས་རེད། ད་དགའ་ལྡན་ཕོ་བྲང་གི་ཡིག་ཚང་ལ་ ནི་འདུག་སེ་མ་གཏོགས་གཞན་སུ་ལ་ཡང་དེའི་སྒང་ལ་ཐེ་བྱུས་བྱེད་ཀྱི་བདག་དབང་མེད་ལབ་ནས་གསལ་བཤད་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་ནག་ཡིན་ན་དེའི་སྒང་ལ་ཐེ་བྱུས་བྱེད་མ་ཆོག་ཡ་གི་བཀའ་རྒྱ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དགའ་ལྡན་ཕོ་བྲང་ཊ་རསི་ཊི་ལབ་དུས་ཡང་རྩ་བའི་དེའི་ནང་ལོགས་ཡ་ད་ལྟ་སྐུ་མདུན་གྱི་མཚན་གྱི་འོག་ལ་དེ་འདྲའི་ཚོགས་པ་གཞུང་འབྲེལ་མ་ཡིན་པ་ལབ་དགོས་རེད་པས། ད་གང་ལྟར་ཁག་གསུམ་ཡོད་པའི་གནས་ཚུལ་གཅིག་ད་ཅི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་ནི་བོད་མི་མང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གཉིས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་ལོགས་ཡ་ཡང་དེ་ཊ་རསི་ཊི་གསུམ་ཡོད་པ་རེད། གསུམ་ནང་ལོགས་ནས་ད་ལྟའི་དགའ་ལྡན་ཕོ་བྲང་ཊ་རསི་ཊི་ལབ་དེ་ལ་མ་གཏོགས་ཡང་ཊ་རསི་ཊི་གཞན་པ་གཉིས་ལབ་དགོས་རེད་པ། ད་གང་ལྟར་དེའི་བར་ལ་ཡོད་བསྡད་པའི་ཡང་ཅིག་ཚོགས་པ་གཉིས་ཡོད་པ་རེད། དེ་གཉིས་ཡིན་ན་ཡང་ཅིག་ཁོ་རང་ད་ནམ་རྒྱུན་རྒྱུན་ལྡན་གྱི་རོགས་རམ་གྱི་ཚོགས་པ་མ་གཏོགས་ཡང་དེ་འདྲའི་སྒང་ལ་དེའི་སྒང་ལ་ཚུར་ཐེ་བྱུས་བྱས་མེད་པ་དེ་འདྲ་གི་གསལ་བཤད་ཅིག་གནང་བསྡད་ཀྱི་འདུག་དེ་ནས་ད་འདི་གནང་པ་དེ་མ་ཐག་ཏུ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱིས་བཤད་བྱས་པ་བྱས་ན་ཨ་ནི་སྐུ་མདུན་ད་སྤུ་གུ་ཆུང་ཆུང་ཅིག་འདུག་ཡང་སྲིད་ངོས་འཛིན་བྱེད་ཀྱི་རེད་པ། དེ་གི་ངོས་འཛིན་འདི་ཨ་ནི་རྒྱ་ནག་གི་ཁ་ལོར་ད་ཅིག་ངོས་ལེན་ཞུ་དགོས་ཀྱི་རེད། རྒྱ་ནག་སྲིད་གཞུང་གིས་ངོས་ལེན་མ་ཞུས་པ་ལ་ཨ་ནི་ཡོང་ཡ་ཡོད་མ་རེད། དེ་རྩ་བའི་ད་རྒྱུན་ལྡན་འདྲ་བོ་ཅིག་བྱས་པ་ཡིན་ན་གསེར་བུམ་དཀྲུགས་ནས་བཏོན་དགོས་ཀྱི་རེད་མ་གཏོགས་དེ་འདྲའི་ཅིག་ནི་བྱས་མེད་བསྡད་པ། ད་གང་ལྟར་དེ་འདྲའི་གི་ཡང་དགག་པ་བརྒྱབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་སྐུ་མདུན་ཡང་སྲིད་ཆ་ཚང་ཡིན་ས་མ་རེད། ད་ལོ་རྒྱུས་ནང་མར་དེད་པ་ཡིན་ན་སྐུ་མདུན་སྐུ་ཕྲེང་རིམ་པ་གཉིས་ཙམ་ཅིག་ནི་འདུག་སེ་ཡང་གསེར་བུམ་དཀྲུགས་བྱས། ད་དེའི་སྐབས་སུ་སྐབས་དེ་དུས་ཀྱི་རྒྱ་མི་གི་ཅིག་ད་འགོ་ཁྲིད་འདྲ་བོ་ལབ་དགོས་རེད་པས། ད་གང་ལྟར་དེ་དུས་རྒྱ་ནག་རྒྱལ་པོ་གི་དབང་སྒྱུར་བྱས་བསྡད་པའི་སྐབས་སུ་བློན་པོ་འདྲ་བོ་དེ་འདྲའི་དུ་བ་ལ་ད་ཅིག་ཟུར་དཔང་ཚོ་ཡོང་ཡོད་ན་རེད། སྐུ་མགྲོན་སུ་བཅར་ཡོད་ན་རེད། གང་ལྟར་དེ་འདྲའི་གི་གནས་ཚུལ་ཅིག་ཡོད་བསྡད་པ་འདྲ་མ་གཏོགས་རྦད་ཁོ་རང་ཐག་བཅད་བཅད་བྱས་རྒྱ་མི་རང་གིས་ཐག་བཅད་བྱས་བོད་པ་ཁྱོན་ནས་ཇུས་གཏོགས་མེད་པ་དེ་གི་ཅིག་ཁ་ལོ་གསལ་བསྒྲགས་དེ་རྒྱ་མི་གིས་སྤེལ་དགོས་ཡ་དེ་འདྲའི་སྐུ་དབང་སྤྲད་བཞག་པ་དེ་འདྲའི་ལོ་རྒྱུས་ཕལ་ཆེར་མེད་བསྡད་པའི་རྣམ་པ་ཅིག་རེད་བསྡད་ཤག་དེ་ནས་ད་རྒྱ་མི་གིས་དེའི་གསལ་བསྒྲགས་བྱས་པ་དང་ཨ་ནི་ད་ལྟའི་ཨ་རི་གི་ཡང་ཕྱི་སྲིད་ལས་ཁུངས་ནས་ནི་རྒྱ་ནག་གིས་ཇུས་གཏོགས་བྱས་ན་འགྲིག་གི་མ་རེད། ཆོས་དད་རང་མོས་ལ་གུས་བརྩི་བྱེད་དགོས་ཀྱི་རེད་ལབ་བྱས་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྗེས་ཀྱི་ཅོ་ནི་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ཁེ་ན་ཌ་གིས་ཉེ་ཆར་ཨ་རི་གི་འཕྲུལ་ཆས་དང་དྲ་རྒྱའི་རིགས་ཡ་སྒོ་ཁྲལ་སྤར་བ་དེ་ཨ་རིའི་སྲིད་འཛིན་ཀྲམ་གྱིས་དགག་པ་ཤུགས་ཆེན་པོ་བརྒྱབ་བྱས། གང་ལྟར་ཁེ་ན་ཌ་མཉམ་དུ་ཚོང་འབྲེལ་བྱེད་ཡ་ཚང་མ་བཀག་པའི་གནས་ཚུལ་བྱུང་བ་རེད། ད་ད་ལྟའི་ཁེ་ན་ཌ་སྲིད་གཞུང་ནས་གསལ་བསྒྲགས་སྤེལ་ཡ་ཁོ་རང་ཚོ་གི་Digital Service Tax ད་གང་ལྟར་དེའི་གི་ཁྲལ་དེ་མར་བཅག་ཡ་གི་དེ་བྱས་པ་ཡིན། ད་ག་ནང་བཞིན་ཕྱོགས་གཉིས་ཀ་གི་མཐུན་པའི་ཚོང་གི་ལམ་ཐོག་ལ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁེ་ན་ཌ་དང་ཨ་རི་གཉིས་སྤྱི་ཟླ་7པའི་ཚེས་21ཡ་ཚོང་འབྲེལ་གྱི་གྲོས་ཚོགས་ལབ་རེད། ཚོགས་འདུའི་འཕར་མ་ཚོགས་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་སེ་བི་རི་ཡ་གི་ལུང་པའི་ནང་ལོགས་ཡ་ཁ་སང་རེས་གཟའ་སྤེན་པ་ཡ་ནི་མི་འབུམ་གཅིག་དང་ཕྱེད་ཀ་ད་འབུམ་གཅིག་དང་ཁྲི་བཞི་འཛོམས་བྱས་སྲིད་གཞུང་ལ་ངོ་རྒོལ་རྒྱག་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྩ་བའི་ད་ལྟའི་སེ་བི་རི་ཡ་གི་སྲིད་འཛིན་ཨ་ལེག་སན་ཌར་ཝེང་སི་ལབ་ཅིག་འདུག་ཁོ་རང་ཡིན་ན་ད་སྲིད་འཛིན་བྱས་བྱས་ལོ་12འགྲོ་ཡོད་པ། ཨ་ནི་ཁོ་རང་གི་མི་གཅིག་དབང་འཛིན་གྱི་ཁྲིམས་ལག་བསྟར་བྱེད་ཀྱི་ཡོད་པ་ལ། ད་གང་ལྟར་ཁོ་རང་གི་སྲིད་གཞུང་དེ་རྒྱུན་རིང་པོ་ཟིན་པ་ཡིན་ཙང་དེ་ལ་དགག་པ་བརྒྱབ་བྱས་མི་མང་གྱེན་ལངས་བརྒྱབ་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ད་ད་ལྟའི་ཁྲིམས་འཆར་དེ་འགྱུར་བ་བཏང་བྱས། ད་ལྟའི་སྲིད་འཛིན་དགོངས་པ་མ་ཞུས་པ་ཡིན་ན་མི་མང་གི་འཐབ་འཛིང་ནང་འཁྲུག་ཤོར་དགོས་ན་ཤོར་གྱི་རེད་ཟེར་ནས་དེ་འདྲའི་གི་སྡིགས་ར་བཏང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨི་རན་གྱི་ཁ་སང་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ཡ་ཨ་ནི་International Atomic Energy Agency ལབ་དེ་ད་རྦད་མཉམ་དུ་མ་དེ་ནི་མ་རྦད་ཐོན་ཡས་ཀྱི་དེ་བྱས་པ་རེད་པ། ད་ད་ལྟ་གསལ་བསྒྲགས་སྤེལ་བྱས་ཡ་ཨ་ནི་མ་འོངས་པ་རུ་བྱས་ན་ཨ་ནི་International Atomic Energy Agency གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན། ཨ་ནི་ཨི་རན་གྱི་ད་ལྟ་Supreme National Security Council ལབ་སོ་ད་ཁོ་རང་ཚོ་ཡང་ཆེས་མཐོའི་གི་མི་སྣ་གི་ཚོགས་ཆུང་ཅིག་ཡོད་པ་འདྲ། དེ་ཡང་སྙན་སེང་ཞུས་བྱས་དེའི་དགོངས་པ་ཐོབ་པའི་གཞུག་ནས་མ་གཏོགས་ཨ་ནི་གང་བྱུང་དུ་ཨི་རན་སྒང་ལ་ཞིབ་འཇུག་བྱེད་ཆོག་གི་མེད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ ཁོ་རང་ཚོ་གི་རྩ་བའི་ད་ལྟའི་IAEA་ལ་ནི་སྐྱོན་བརྗོད་བྱས་ཡ། ཨ་ནི་ཁ་སྔོན་ཁོ་རང་ཚོ་གི་ནུབ་ཕྱོགས་པའི་ཁ་ལ་རྒྱུགས་བྱས་ཨ་ནི་བདེན་པ་མ་ཡིན་པའི་གི་གནས་ཚུལ་སྤེལ་སོང་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཀོཌ་གི་ཕྱི་སྲིད་བློན་ཆེན་གྱི་ཚོགས་འདུ་དེ་ཚོགས་ཡོད་པ་འདྲ། ད་ཀོཌ་གི་འཐུས་མིའི་ནང་ལོགས་ཡ་ཨ་རི། རྒྱ་གར། ཇ་པན། ཨོ་སི་ཀྲི་ལི་ཡ་ལུང་པ་བཞི་གི་ཚོགས་ཆུང་གཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་དེའི་གི་ཚོགས་འདུའི་སྐབས་སུ་ཡིན་ན་ད་ལྟའི་ཉེ་ཆར་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེ་ཡ་ནི་དུ་འཇིགས་སྐུལ་རིང་ལུགས་པའི་གནད་དོན་བྱུང་བ་དེ་ཡ་ནི་མཐའ་གཅིག་ཏུ་སྐྱོན་བརྗོད་དང་གདུང་སེམས་མཉམ་སྐྱེད་བྱས་ཡོད་པའི་གནས་ཚུལ་གཅིག་དང་། ཡང་ཨ་རིའི་ཕྱི་སྲིད་བློན་ཆེན་མར་ཁོ་རུ་བིའོ་ནས་གསར་འགོད་ཀྱི་གཏམ་བཤད་ཅིག་གི་ནང་ལོགས་ཡ་རྒྱ་གར་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་ད་དེང་སང་བྲེལ་བ་ཞེ་པོ་རེད་ཤག་ངས་ཞོགས་ཀས་གསར་འགྱུར་ག་དུས་བལྟས་པ་ཡིན་ན་ཁོ་རང་ལུང་པ་གཞན་པ་གཞན་པ་འགྲོ་བསྡད་ཀྱོག་དེ་འདྲ་མཐོང་གི་འདུག་ཨ་ནི་ད་ལྟའི་མར་ཁོ་རུ་བིའོ་གི་ལས་ཁུངས་ད་འགོ་བཙུགས་ནས་ཕྱིན་ནས་ཟླ་བ་6་ནང་ཚུད་ཡ་ང་གཉིས་ཚར་ཁ་ཤས་ཅིག་ཨ་ནི་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་ཡང་སྡིངས་ཆ་མ་འདྲ་མ་འདྲ་སྒང་ལ་ཐུག་སོང་ཟེར་ལབ་བྱས་ཡང་དེ་འདྲའི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་ད་US Judge་ལས་ཨ་རི་གི་ཁྲིམས་དཔོན་བཅས་ཀྱིས་བཤད་བྱས་ན་ད་ལྟ་རྒྱ་ནག་གི་ཧོ་ཝའི་ཁ་པར་ལ་ནི་ཉེས་ཆད་ཕོག་དགོས་ཀྱི་རེད། ཁོ་རང་ཚོ་གི་དྲ་རྒྱའི་རྩལ་རྐུ་མ་བརྒྱབ་ཡོད་པ་དང་། འདི་དང་མ་ཡིན་པའི་གི་ད་འཕྲུལ་ཆས་ཀྱི་རིགས་ལས་ཀ་མང་པོ་ཅིག་སྐྱོན་བརྗོད་ཁ་ལོར་ད་ང་ཚོ་རྐུ་མ་བརྒྱབ་ནས་བཤུས་ཡོད་པ། ད་ནང་བཞིན་བེང་དང་ལོག་ར་དངུལ་ཁང་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་ནོར་བ་སྤྲད་བྱས་གང་ལྟར་ཨི་རན་གྱི་དངུལ་ཁང་ཅིག་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་གནས་ཚུལ་རྫུན་བཟོ་བྱས་ཡོད་པའི་གནས་ཚུལ་བཅས་ཡོད་པ་འདྲ། ད་གང་ལྟར་འདི་ཚོ་ཚང་མའི་འོག་ནས་ནི་འདུག་ས་ཧུ་ཝའི་ཁ་པར་ལ་ཁྲིམས་གཏུག་རྒྱག་དགོས་ཀྱི་རེད་ཟེར་ནས་དེ་འདྲའི་བཅས་བཤད་བསྡད་ཀྱི་འདུག་ཡིན་ནའི་ཧུ་ཝའི་ཁ་པར་གྱིས་འདི་ལ་ང་ཚོ་ནོར་འཁྲུལ་གང་ཡང་མེད་ཟེར་ནས་གསལ་བཤད་བྱས་པའི་གནས་ཚུལ་བཅས་འདུག་དེ་ནི་ཊེ་སི་ལ་གི་མོ་ཊ་ད་སྦྱིན་བདག་ཁོ་རང་ཚོ་གི་ལོ་གཅིག་གི་ནང་ལོགས་ཡ་ད་ཟླ་བ་གསུམ་གསུམ་བྱས་ནས་ལོ་དུམ་བུ་བཞི་བཏང་གི་ཡོད་པ་རེད། ད་ཀོ་ཊར་གཉིས་པ་དེ་ཡ་ཕྱི་ཟླ་བཞི་པ་ལྔ་པ་དྲུག་པ་ལ་ནི་ཚོང་ཧ་ལས་པ་ཡག་པོ་བྱུང་མེད་པ་ནི་13%་ཀྱིས་མར་ཆག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཨེ་ལན་མོ་སི་ཀི་གི་ཚོང་དེ་ད་ཉེ་ཆར་ཨ་རིའི་སྲིད་འཛིན་དང་གདོང་ཐུག་ཡང་ཡང་བརྒྱབ་པའི་ཐོག་ནས་ཨ་ནི་འཕར་ཆག་མང་པོ་བཅས་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་རྒྱ་ནག་རེད། ཡུ་རོབ་རེད། དེ་ཚོའི་ནང་ལོགས་ཡ་བཙོང་ཡ་གི་གྲངས་ཚད་ཡིན་ན་མར་ཆག་གི་ཡོད་པ། ད་གཙོ་བོ་འདི་དང་འདི་འདྲ་བའི་ཡང་ཅིག་གློག་གི་མོ་ཊ་གསར་པ་མང་པོ་གོང་ཁེ་པོ་འདྲ་པོ་འདྲ་པོ་མང་པོ་ཐོན་ཡོང་གི་ཡོད་དུས་ཊེ་སི་ལ་གི་ཚོང་ཞེ་པོ་འགྲོ་གི་མེད་པའི་གནས་སྟངས་བཅས་རེད་དེ་ཤག་དེ་ནི་ཨ་རི་གི་ཡང་ཁྲིམས་ཁང་དབུས་ཀྱི་ཁྲིམས་ཁང་གཅིག་ནས་རྒྱ་མི་གཉིས་ལ་ནི་འདུག་ས་ནག་ཉེས་བཙུགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་རྒྱ་མི་གཉིས་འདི་གིས་རྒྱ་ནག་དམག་གི་ལས་ཁུངས་ལ་ནི་མཐུན་སྦྱོར་སྦྱར་བྱས་གང་ལྟར་ཨ་རིའི་ནང་ལོགས་ཀྱི་ཨ་རིའི་དམག་མི་ཟུར་པ་དེ་འདྲ་དང་ཡང་ཨ་རི་གི་གནས་ཚུལ་མཁོ་སྒྲུབ་བྱེད་ཐུབ་མཁན་མི་དེ་འདྲ་རྩད་གཅོད་བཏང་བྱས་གང་ལྟར་ད་རུག་ཡག་གི་འབད་བརྩོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་གནས་ཚུལ་བཅས་ཀྱི་ནང་ལོགས་ཡ་ཨ་རིའི་མཚོ་དམག་གི་དེ་འདྲའི་འཁོར་ལོ་བརྗེ་ས་དང་ད་དེ་འདྲ་གང་ལྟར་ཁོ་རང་ཚོ་གི་ཅ་ལག་བཞག་ས་དེ་འདྲའི་ལོ་ཀར་སི་ལབ་འདུག་དེ་འདྲའི་ནང་ལོགས་ཡ་ཌོ་ལར་10000་བཞག་བྱས་ནི་དེའི་འོག་ལ་ནི་ཨ་རི་གི་གནས་ཚུལ་ད་གསང་བའི་གནས་ཚུལ་སྤྲད་པ་ཡིན་ན་ཨ་ནི་མུ་མཐུད་ནས་པེ་ཤ་སྤྲད་ཀྱི་ཡིན་ལབ་ཟེར་རོ་དེ་འདྲ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་ཟི་རལ་བདེ་སྲུང་བློན་ཆེན་ཨི་ཟི་རལ་ཁར་ཛི་གིས་བཤད་བྱས་པ་བྱས་ན་ཨ་ནི་ང་ཚོའི་ད་ལྟའི་ཡེ་མེན་ཧུ་ཏིས་སྒང་ལ་ནི་ད་གཏོར་སྐྱོན་བཏང་གི་ཡིན་ཟེར། གང་ཡིན་ཟེར་ན་ཡེ་མེན་ཧུ་ཏིས་ཀྱིས་ནི་ང་ཚོའི་སྒང་ལ་ཚུར་འདུག་ད་ལྟ་མེ་ཤུགས་འཕུར་མདའ་བརྒྱབ་སོང་ཟེར། ད་གང་ལྟར་ཁོ་རང་ཚོ་གི་མགོ་འདྲ་བོ་དེ་ཨི་རན་རེད། འདི་ང་ཚོས་གཏོར་ཚར་བ་རེད་ཟེར། ད་སྦྲུལ་གྱི་གཞུ་གུ་དེ་གཏོར་ཡ་ལྷག་བསྡད་ཡོད་ཟེར་ནས་དེ་འདྲ་གི་བཀའ་མོལ་གནང་བའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་ཟི་རལ་ལ་ཡོད་བསྡད་པའི་ཨ་རིའི་གཞུང་ཚབ་པ་མའིག་ཧུ་ཀེ་བི་ལབ་ཞིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན། ནི་ཡེ་མེན་གྱི་ཐོག་ལ་ནི་ཨ་རི་གི་B2་བོམ་བར་སི་ད་གང་ལྟར་ཉེ་ཆར་ཨི་རན་གྱི་ཐོག་ལ་འབར་རྫས་བརྒྱབ་པ་རེད་པ། དེ་ནང་བཞིན་རྒྱག་མཁན་དེ་B2་གི་བམ་གཡུག་མཁན་གནམ་གྲུ་བེད་སྤྱོད་བཏང་བྱས་ནི་གཏོར་དགོས་ས་རེད། གང་ཡིན་ཟེར་ན་ང་ཚོའི་བསམ་པ་ཡ་ད་ཨི་ཟི་རལ་སྒང་ལ་མེ་སྒྱོགས་མེ་ཤུགས་འཕུར་མདའ་རྒྱག་མཁན་མེད་བསམ་སྟེ་ཡེ་མེན་གྱིས་ད་ལྟ་མུ་མཐུད་ནས་བརྒྱབ་བསྡད་ཀྱི་འདུག་ད་ཁོ་རང་ཚོ་གཙང་བཟོ་བྱས་དུས་ཚོད་སླེབས་ཤག་ལབ་བྱས་དེ་འདྲའི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་གསལ་བསྒྲགས་བྱས་ཡ་ཨི་ཟི་རལ་དང་གྷ་ཛ་གི་དམག་འཁྲུག་དེ་ཉི་མ་60་རིང་མཚམས་བཞག་ཡ་གི་གནས་ཚུལ་བཅས་སྤེལ་བསྡད་ཀྱི་འདུག་ད་དེ་གཙོ་བོ་ཁ་ཐར་དང་ཨི་ཇིབ་གཉིས་ཀྱིས་ད་ལྟའི་གྲོས་མོལ་དང་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་རང་གཉིས་ཀྱི་མཐའ་མའི་བཀའ་མོལ་དེ་ཧ་མ་སི་འཇིགས་སྐུལ་རིང་ལུགས་ཚོགས་པ་ལ་སྐྱེལ་བྱས་ཨ་ནི་གནས་ཚུལ་དེ་མཇུག་སྒྲིལ་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་རེད། འདི་བྱས་པ་ཡིན་ན་དཀྱིལ་ཤར་ཨེ་ཤི་ཡ་ལ་ཡག་པོ་ཡོང་གི་རེད། དེ་མ་བྱུང་བ་ཡིན་ན་ཨ་ནི་ཧ་མ་སི་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་གནས་སྟངས་རེད། ད་ཁོ་རང་ཚོ་གི་དེ་ངོས་ལེན་བྱས་པ་ཡིན་ན་ཁོ་རང་ཚོ་དེ་ཡག་གི་རེད། མ་བྱས་ན་དེ་ལས་སྡུག་འགྲོ་ཡ་མ་གཏོགས་ཡག་འགྲོ་ཡ་ཡོད་མ་རེད་ཟེར་ནས་དེ་འདྲའི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་ཡང་ར་ཤི་ཡ་གིས་བཤད་བྱས་པ་བྱས་ན་ཡུཀ་རེན་གྱི་ཤར་ཕྱོགས་ལུ་ཧ་ནས་ལའི་ས་ཆ་དེ་གང་ཚ་དབང་བསྒྱུར་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་2014་ལོ་ལ་ཁྲི་མི་ཡ་དབང་བསྒྱུར་བྱས་པ་དང་ད་ལྟའི་ཆ་ནས་ལུ་ཧ་ནས་ལའི་དབང་བསྒྱུར་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁ་སང་2022་ལོ་དམག་རྒྱག་ཡོང་བའི་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འདི་ས་ཆ་དེ་ར་ཤི་ཡ་ལ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད་ཟེར་ནས་ཡང་བཀའ་མོལ་གནང་བའི་གནས་ཚུལ་བཅས་ཡོད་བསྡད་པ་འདྲ། དེ་ནས་ར་ཤི་ཡ་གི་སྲིད་འཛིན་པུ་ཏིན་དང་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གཉིས་ཁ་པར་ཐོག་ནས་ཆུ་ཚོད་2་ལ་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ནང་དོན་གཙོ་བོ་དེ་ཨི་ཟི་རལ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པ་དང་། ར་ཤི་ཡ་དང་ཡུཀ་རེན་གྱི་དམག་མཚམས་བཞག་ཡ་གི་ཐོག་ལ་ཨ་ནི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་ཀྲམ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་ཨ་རིའི་སྲིད་འཛིན་ཀྲམ་གྱི་བཀའ་མོལ་ཅིག་གི་ནང་ལོགས་ཡ། ད་ནི་ཨ་རི་གི་ཕྱུག་བདག་ཨེ་ལན་མོ་སི་ད་ཁོ་རང་རྩ་བའི་ལྷོ་ཨ་ཧྥེ་རི་ཀ་ནས་ཡར་སླེབས་རྒྱུ་གི་མི་སེར་ཅིག་ཡིན་པ་ཡིན་ཙང་། ད་ཁོ་རང་ཕྱིར་འབུད་བཏང་ཡ་དང་འབྲེལ་བའི་བཀའ་འདྲི་སླེབས་ཡིན་པ་འདྲ། ཁོ་རང་གིས་ད་ལྟའི་ངས་ཧ་གོ་མེད་ཟེར། ད་འདི་ང་ཚོ་ལྟ་ཡ་རེད་ཟེར་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ཡང་ཁོ་རང་གི་སྐད་ཆ་གཞན་གཅིག་གི་ནང་ལོགས་ཡ་ད་ལྟ་ཀྲམ་གྱིས་གསར་འཛུགས་བྱས་བཞག་པའི་ཌོ་ཇི་ལས་ཁུངས་ཨ་ནི་ཨེ་ལན་མོ་སི་སྒང་བཏང་བྱས། ཨ་ནི་གང་ལྟར་ཌོ་ཇི་ཞེད་སྣང་ཚ་པོ་དེ་གིས་ཨེ་ལན་མོ་སི་ཟ་བཞག་གི་རེད་ལབ་སོ་ར། ཡང་དེ་འདྲའི་གི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ད་གང་ལྟར་ཁོ་རང་གཉིས་དུས་ཚོད་གཅིག་ལ་མཐུན་ཕྱོགས་བྱས་བྱས་པད་གྲོགས་པོ་སྙིང་ནང་བཞིན་ཡིན་པ་དང་། ད་ལྟའི་ཆ་ནས་ཡང་མ་མཐུན་པའི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་ངན་པ་ལབ་རེས་བྱེད་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་སྟངས་བཅས་རེད། ད་གང་ལྟར་ཨེ་ལན་མོ་སི་གིས་ཀྲམ་གྱི་ཁྲིམས་འཆར་གསར་པ་Big Beautiful Bill རེད་བ། ད་ཆེན་པོ་སྙིང་རྗེ་པོ་ཁྲིམས་འོ་དེ་ཡ་ནི་དུ་ས་དགག་པ་བརྒྱབ་པའི་གནས་ཚུལ་བྱུང་བ་དང་། ད་ག་ནང་བཞིན་ཨེ་ལན་མོ་སི་གིས་ཆབ་སྲིད་ཚོགས་པ་གསར་པ་བཙུགས་ཡ་གི་སྐད་ཆ་བཤད་པ་དང་། དེ་འདྲའི་གི་དོ་ཕོག་ཆེན་པོ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཨ་རིའི་ནང་ལོགས་ཡ་ཁྲིམས་འགལ་གྱི་བསྡད་བསྡད་མཁན་མང་པོ་ཅིག་ཕྱིར་འབུད་བཏང་གི་ཡོད་པ་མ་ཟད། ཡང་ཡིག་ཆ་ཡོད་བསྡད་མཁན་ཐོབ་བསྡད་མཁན་དེ་འདྲའི་ཁ་ཤས་ཡང་ཁུངས་དང་ལུང་དེད་བྱས་མར་ཕྱིར་འབུད་བཏང་གི་ཡོད་པ་གནས་ཚུལ་དེ་འདྲ་བྱུང་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ད་ལྟའི་ཨ་རིའི་ནང་ལོགས་ཡ་ཡང་ཨ་རིའི་སྲིད་འཛིན་ཀྲམ་གྱི་བཟའ་ཟླ་མི་ལ་ནི་ཡ་ཀྲམ་དང་ཨ་ནི་ཁོ་རང་གི་བུ་བེ་རན་ཀྲམ་གཉིས་ནི་ཕར་ལོག་བཏང་དགོས་ཀྱི་རེད། ད་གང་ལྟར་ཨ་རིའི་སྲིད་འཛིན་ཀྲམ་གྱིས་དངོས་གནས་ལོག་བཏང་གི་ཡོད་ན། ཨ་ནི་མི་ལ་ནི་ཡ་ཀྲམ་འདྲ་བྱས་ན་1970་ལོ་སལ་ཝ་ནི་ཡ་ནས་ལུང་པ་དེ་ལ་སྐྱེས་སྐྱོ་གི་དེ་འདྲ་ཆགས་བསྡད་ཀྱི་ཡོད་པ་རེད་ཟེར་ན། ཁོ་རང་གཉིས་ཕར་ལོག་དགོས་ཀྱི་རེད་ཟེར་ནས་དེ་འདྲ་གི་ཡང་ལས་འགུལ་བཅས་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ཨ་རིའི་སྲིད་འཛིན་ཀྲམ་ད་ལྟ་ཨ་ལི་ཀ་ཏར། ཨལ་ཁ་ཏར་ལས་དེར་ད་གང་ལྟར་མི་སྣ་ཕྱིར་ལོག་བཏང་ས་གི་ལྟེ་གནས། མི་འཛིན་བཟུང་བྱེད་ས་གི་ས་ཆ་དེ་ཡ་འཚམས་གཟིགས་ཕྱིན་བྱས། ཁོ་རང་གི་བཀའ་མོལ་ནང་ལོགས་ཡ་དུས་ཚོད་གཅིག་ལ་ཇོ་བྷའི་ཌེན་གྱིས་ང་འདི་ནང་ལ་བླུག་ཡས་ཀྱི་འབད་བརྩོན་བྱས་པ་རེད་ཟེར་ནས་ཁོ་རང་ཨ་ནི་ལམ་ལྷོང་གསུངས་ཡོད་མ་རེད་ཟེར་བ། ད་ཁོ་རང་ངས་འདི་དབྱིན་ཇི་ཚིག་སྡུག་ཅག་བེད་སྤྱོད་བཏང་དེ་ད་son of bitch རེད་བ། ད་ཁྱིའི་སྤུ་གུ་རེད་བ། ཁྱིའི་སྤུ་གུ་ཁོས་ང་དེ་བླུག་ཡས་ཀྱི་འབད་བརྩོན་བྱས་པ་རེད་ད་ཟེར་ནས་དེ་འདྲའི་སྐད་ཆ་བཤད་ཡོད་པ་འདྲ། དེ་བཤད་པའི་སྐབས་སུ་ཨ་རི་གི་ནང་སྲིད་དྲུང་ཆེ་ཀྲིས་ཏི་ནོ་ཨེམ་འདི་ཟུར་དེ་ཡོད་པ་ད་ལྟ་ཁོ་རང་གི་བཀའ་མོལ་དེ་གོ་བ་དང་ཨ་ནི་གད་མོ་ཤོར་བའི་གནས་ཚུལ་ཡང་དེ་འདྲ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཆོབ་དང་འབྲེལ་བྱས་ད་གང་ལྟར་ཨ་ལི་ཀ་ཏར་ནས་མར་ཐོན་པ་ཡིན་ན། ད་ང་ཚོ་ཡར་བླུག་ཡས་དེ་ང་ཚོའི་ལས་འགན་རེད། མར་ཐོན་དུས་ནི་ག་འདྲས་བྲོས་ཀྱི་འདུག་ཁོ་ཚོ་ལྟ་འོ་ཟེར་བ། ད་རྦད་སྐྱ་ར་སྐྱོ་ར་བྱས་ནས་འགྲོ་དགོས་ཡ་དེ་འདྲས་ཅིག་བཟོས་འདུག་བཟོ་གི་རེད་ཟེར་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་ཕ་གིའི་ནང་ལོགས་ལ་ཚུད་ཚར་བ་ཡིན་ན་ཁྱེད་རང་མར་ཐར་ཡ་དེ་ད་1%གི་མ་གཏོགས་རེ་བ་མེད་བསྡད་པ་ཡང་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉི་ཧོང་འཇར་པན་དང་འབྲེལ་བའི་ཐོག་ནས་སྒོ་ཁྲལ་སྤར་ཡ་དེ་30%ནས་35་སྒང་ལ་གཏན་འཁེལ་འགྲོ་གི་རེད་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་རྩ་བའི་ཨ་རི་དང་ཉི་ཧོང་གི་བར་ཚོང་བྱས་པ་ནི་ཨ་རི་ལ་གྱོང་དཔེ་ཤུགས་ཆེན་པོ་རག་གི་འདུག་ཟེར་བ། བྱས་ཙང་གི་ཁོང་ཚོ་ལ་ཡར་སྤར་ཡ་རེད་ཤག་ལབ་བྱས། གང་ལྟར་སྔོན་མ་དང་པོ་ཀྲམ་གྱིས་24%བཞག་ཡོད་པ་འདྲ། ད་ད་ལྟ་གྲོས་མོལ་བྱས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 ་ནས་30་དང་35་སྒང་ལ་ཡར་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་འོས་བསྡུ་དང་འབྲེལ་བའི་ཐོག་ནས་CBS གསར་ཁང་ནས་ཨ་རིའི་འོས་མི་ཀ་མ་ལ་ཧེ་རིས་ལ་སྐར་མ་60་གི་བཅར་འདྲི་ཅིག་ཞུས་པ་དང་། དེའི་ནང་ལོགས་ལ་བརྙན་ཐུང་དེ་ལ་ནི་བཅད་གཏུབ་བྱས་ཡོད་པའི་གནས་ཚུལ་བཅས་ཀྱི་ཐོག་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་དྲང་པོ་བྱས་མ་སོང་ལབ་བྱས་ཁྲིམས་གཏུག་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་ཁྲིམས་གཏུག་དེ་གི་ནང་འགྲིག་བྱས་ཀྱི་ཆེད་དུ་ ད་ལྟའི་Paramount་CBS་གི་ལས་ཁུངས་ཨ་མ་ནས་ཨ་ནི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་ལ་ཌོ་ལར་ས་ཡ་16་སྤྲད་བྱས་གང་ལྟར་ཁྲིམས་དེ་ཞི་འགྲིག་བྱས་ཀྱི་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁོ་རང་སྒེར་གཅོད་ཀྱི་དྲི་ཞིམ། Perfume་ལབ་རེད་བ། ད་གང་ལྟར་དེ་འདྲའི་བུ་དང་བུ་མོ་གཉིས་ཀ་ལ་དུ་དྲི་ཞིམ་བཟོས་ཡོད་པའི་གནས་ཚུལ་བཅས་ལས་དེ་ཤག་ད་གང་ལྟར་ཡང་བོད་པའི་ཚིག་གཞན་པ་བཅས་ཆུ་ཀུན་ཏུ་ཡིན་ན་ཅིག་ལབ་ཀྱི་ཡོད་པ་དེ་འདྲའི་གནས་ཚུལ་བཅས་ཡོད་རེད། ད་གང་ལྟར་ཆུ་ཀུན་ཏུ་དེ་ཨ་ནི་ཝིག་ཊོ་རི་ཨ་ནི་45་དང་47། ད་རྒྱལ་ཁ་མིང་ལ་ནི་ད་ལྟ་དྲི་ཞིམ་འདི་གི་མིང་ལ་ཨ་ནི་རྒྱལ་ཁ་45་དང་47་ཟེར། ད་45་ཁོ་རང་སྲིད་འཛིན་བྱས་ཡོད་པ་དང་46་བའི་ཌེན་བྱས་47་ཡིན་བསྐྱར་དུ་བྱས་ཡོད་པ་ཡིན་ཙང་འདི་གི་ཆུ་དྲི་ཞིམ་དེ་འདྲ་བཅས་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་སྲིད་འཛིན་ཀྲམ་གྱི་ཁ་པར་བཟོ་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ནིའུ་ཡོག་གི་རྫོང་དཔོན་གྱི་འོས་མི་ཛོ་ཧ་རན་མན་ཌ་ནི་ཨ་ནི་སྐྱོན་བརྗོད་བྱས་བྱས། ད་གང་ལྟར་ཁོ་རང་ཡར་སླེབས་བཅུག་ཡ་ཡོད་མ་རེད། ཁོ་རང་དམར་ཤོག་གི་མི་ཨ་ནི་མགོ་ལ་སླེབས་པ་ཡིན་ན་ནིའུ་ཡོག་འཕྲོ་བརླག་བཏང་གི་རེད། རྦད་ཁོ་རང་གཏོར་བཤིག་བཏང་གི་རེད། བྱས་ཙང་གི་ངས་ཁོ་རང་མ་ཡོང་ཡ་ཆེད་དུ་རིམ་པ་ཚང་མ་ལ་ཨ་ནི་ཤུགས་རྒྱབ་བྱས་ཨ་ནི་བེད་སྤྱོད་བཏང་བྱས་ཁོ་རང་ཡོང་བཅུག་གི་མིན། ངས་ནིའུ་ཡོག་སྲུང་སྐྱོབ་བྱས་བྱས་ནིའུ་ཡོག་དེ་ཡག་པོ་དང་ཨ་ནི་རྒྱལ་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ད་གང་ལྟར་ད་ལྟའི་ནིའུ་ཡོག་གི་རྫོང་དཔོན་འོས་མི་དེ་ཁ་ཆེ་ཡིན་བསྡད་པ་དང་པ་ཀི་སི་ཐན་གྱི་མི་ཁོངས་ཡིན་བསྡད་པ་དང་དེ་འདྲས་ཀྱི་ཐོག་ནས་ཡང་ཁོ་རང་གི་རྒྱ་མི་དང་འབྲེལ་བ་ཡོད་པའི་དམར་ཤོག་ལབ་ཡ་གི་ཚིག་མིན་འགྲོ། གཞན་དམངས་གཙོ་ཚོགས་པའི་ཚོགས་མི་ལ་དམར་ཤོག་ལབ་ཡ་གི་འབྲེལ་བ་གང་ཡང་མེད་བསྡད་པ་རེད། དེ་ནས་ཨེ་ལན་མོ་སི་ཀིས་ཨ་རིའི་སྲིད་འཛིན་ཀྲམ་ཡ་བསྟོད་བསྔགས་བརྒྱབ་པའི་གནས་ཚུལ་བཅས་རེད་དེ་ཤག་ད་རྩ་བའི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨི་ཟི་རེལ་དང་གྷ་ཛ་གི་དམག་འཁྲུག་མཚམས་བཞག་ཡ་གི་ཐོག་ལ་བཀའ་མོལ་གནང་པ་དེ་དང་འབྲེལ་བའི་ཐོག་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་ད་ལྟའི་དཀའ་རྙོག་མང་པོ་བཅས་སེལ་གྱི་ལས་ཀ་བྱས་སོང་ཟེར་བྱས་བསྟོད་བསྔགས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ཉེ་ཆར་ཨ་རིའི་སྲིད་འཛིན་ཀྲམ་དང་ད་ལྟའི་ཨེ་ལན་མོ་སི་གཉིས་ཐུག་མ་ཐུག་གི་ད་ག་ལོ་དཀའ་ངལ་བྱུང་བ་ཡིན་ཙང་ཁ་སང་གཟའ་མིག་དམར་ཡ་ནི་དུ་ཨེ་ལན་མོ་སི་གི་སི་ཊོག་ཚོང་ནི་མར་ཆག་ཡོད་པ་དང་དེ་རིང་གཟའ་ལྷག་པ་ལ་ཡར་འཕར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག